དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་གནང་བའི་སྐབས་སུ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཇི་ལྟར་གསོལ་བ་བཏབ་པ་ལྟར་ཆིབས་བསྒྱུར་གྱི་བཀའ་འདྲི་དང་ལེན་གནང་བའི་སྐབས་ལ། རྒྱ་ནག་གི་དབང་འཛིན་པས་བོད་ཀྱི་ནང་པའི་དགེ་བཙུན་རྣམས་ཀྱི་ཐོག་ལ་ལས་འགུལ་སྤེལ་ཕྱོགས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་ལ་ཐེ་བྱུས་བྱེད་ལུགས་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ་བཀའ་ལན་གནང་བའི་དུམ་བུ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གིས་གཤམ་ལ་སྙན་སྒྲོན་གནང་གི་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་སང་གཟའ་ཕུར་བུའི་ཉིན་ཨ་རིའི་རླུང་འཕྲིན་ཁང་དུ་ཕེབས་ནས་དམིགས་བསལ་བཅར་འདྲི་བྱས་པ་དང་། བླ་སྤྲུལ་གྱི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ནས་རྒྱ་ནག་གཞུང་གིས་སྒྲིག་ཁྲིམས་མང་པོ་ཞིག་བཟོ་བཞིན་པ་དང་། ཡུན་རིང་པོར་ཇུས་གཏོགས་བྱས་པ་དེ་ལ་དགོངས་ཚུལ་གསུངས་ཡོད། ད་ཡིན་ན་ངའི་བསམ་པར་གལ་ཆེ་ཤོས་དེ་ད་རྒྱ་ནག་གཞུང་གིས་འཆར་གཞི་ག་འདྲས་ཞིག་བཏང་ནས་མ་བཏང་ནས། ད་གཙོ་བོ་དེ་ཨ་ནི་ང་ཚོ་ཅིག་སྤྲུལ་སྐུ་ག་འདྲས་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ལ་ཅིག་དད་གུས་ཞུ་མཁན་དེ་ང་ཚོ་བོད་རིགས་མི་མང་ཚོ་ཡིན་ཙང་། ད་དེ་ཅིག་བོད་རིགས་ཚོའི་མི་མང་ཚོའི་ངོས་ནས་ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་པ་དེ་ལ་ཡ་ད་ཅིག་ཞེ་པོ་ཅིག་ད་ཡིད་ཆེས་ཅིག་དང་། ཅིག་དེ་ལ་ཡ་ད་ག་རེ་ཞུ་རེད། དད་པ་རབ་ཅིག་གས་སྐྱེ་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ཞེ་པོ་ཅིག་གི་ད་ག་རེ་ཞུ་རེད། དེ་ལ་བརྟེན་ནས་ཅིག་ག་རེ་ཞུ་རེད། རྒྱ་ནག་གཞུང་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཡ་མ་གཏོགས་པའི་ད་ང་ཚོ་ལས་དམིགས་བསལ་ད་ག་རེ་ཞུ་དེ་ཞེ་པོ་ཅིག་གི་ད་འཕོ་འགྱུར་ཞེ་པོ་ཅིག་གཏོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་མེད་འགྲོ་བསམ་དྲན་གྱི་འདུག། རྒྱལ་བ་ཀརྨ་པ་མཆོག་གིས་ཡང་སྲིད་ལམ་ལུགས་དང་འབྲེལ་བའི་ཉེན་ཁ་ཆེ་ཤོས་དེ་ནི་བོད་པ་ནང་ཁུལ་གྱི་སྤྲུལ་སྐུ་རྫུན་མ་མང་པོ་སླེབས་བཞིན་པའི་གནད་དོན་དེ་རེད་ཅེས་ཁ་སྣོན་གནང་ཡོད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྤྲུལ་གྱི་ཐད་ནས་རྒྱ་ནག་གཞུང་གིས་དབང་ཆ་ཁོ་ཚོར་ཡོད་པ་ལས་༸གོང་ས་མཆོག་ལ་མེད་ཅེས་ཞུ་བཞིན་པ་དེ་ལ་ལན་བསྐྱོན་དོན་ལ། ང་རང་གི་བསམ་པ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཕེབས་ཕྱོགས་སྐོར་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཐུགས་ཐག་བཅད་ཡ་མ་གཏོགས་པའི་ཨ་ནི་མི་གཞན་དག་ཅིག་གིས་ཐག་བཅད་ཡ་དེ་ད་ཐག་བཅད་ཡ་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་དེ་བས་ཀྱང་གི་ཐག་བཅད་ཐུབ་ཡ་མེད་པའི་བཟོ་འདྲ། ག་རེ་ཟེར་ན་ད་དེ་ཅིག་ཆོས་ཕྱོགས་དང་འབྲེལ་བའི་གནད་དོན་རེད་པ་ཞེས། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་ཐག་བཅད་ཡ་བྱེད་མི་ཡིན་དུས་ཙང་ནས། ཨ་ནི་ང་རང་བསམ་པ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ད་ཅིག་དེའི་གནད་དོན་དེ་ཡིན་ན་ད་མ་འོངས་པའི་བོད་ཀྱི་གནད་དོན་གལ་ཆེན་ཞིག་ཡིན་པ་ཡིན་དུས་ཙང་ནས་སྐུ་མདུན་གྱིས་དེའི་ཐོག་ལ་ཡ་ཐུགས་ཁུར་དང་། ད་ག་ནང་བཞིན་དགོངས་བཞེས་ཆེན་པོ་གནང་གི་རེད་ལ། ད་ག་ནང་བཞིན་གྱི་དེ་ཅིག་སྐུ་མདུན་ད་ག་རེ་ཞུ་རེད། ད་ཞེ་ས་མ་ཞུས་ནས་ཅིག་ག་རེ་ཞུ་རེད། ཅིག་དགོངས་པ་མ་རྫོགས་གོང་ལ་ཡ་ཏན་ཏན་ཅིག་ང་ཚོ་ཚང་མ་བློ་བདེ་ཅིག་དང་། ད་ག་ནང་བཞིན་གྱི་ག་རེ་ཞུ་རེད། ཡིད་ཆེས་འཕེར་བ་དེ་འདྲ་ཅིག་གི་ཐག་གཅོད་ཅིག་གནང་གི་རེད་བསམ་པ་ལ་འདུག་ཡིད་ཆེས་བྱས། བོད་ནང་གི་གྲྭ་བཙུན་རྣམས་ཀྱིས་ཏང་གི་བཀའ་དྲིན་དྲན་པ་བྱ་དགོས་པའི་ཟེར་བའི་ལས་འགུལ་གྱི་ཐད་ནས། དེ་སྔོན་བོད་དུ་བཞུགས་པའི་རང་གི་ཉམས་མྱོང་དང་འབྲེལ་ནས་འདི་ལྟར་གསུངས་ཡོད། དངོས་གནས་དྲང་གནས་བྱས་པ་ཡིན་ན་ད་ག་རེ་ཞུ་རེད། ཅིག་ཏང་དང་རྒྱལ་ཁབ་ཀྱི་བཀའ་དྲིན་ངོ་མ་ཅིག་ཚོར་དགོས་ཡོད་པ་ཡིན་ན་ཁོ་རང་ཚོས་ཅིག་ག་རེ་ཞུ་ད་ཅིག་བོད་མི་མང་ལ་ཡ་ཅིག་དགོས་མཁོ་ག་རེ་ཡོད་པ་དང་། བོད་མི་མང་གི་སྙིང་དུ་བརྣག་པའི་རེ་བ་ག་རེ་ཡིན་པ་དེ་ལ་ཡང་ཁོ་ཚོས་དོ་སྣང་བྱས་བྱས། ད་དེ་རེ་བ་གང་ཐུབ་ཅིག་བསྐང་ཐུབ་པ་ཡིན་པས་གཞི་ནས་ཅིག་ཏང་དང་རྒྱལ་ཁབ་བཀའ་དྲིན་ཟེར་ཡ་དེ་དྲན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག། ད་ཡིན་པས་ནས་དེ་འདྲའི་ཐོག་ལ་ཡང་དོ་སྣང་མ་བྱས་པ་བྱས་ད་ག་ཅིག་ག་རེ་ཞུ་རེད། ཅིག་ཨ་ནི་ཅིག་ག་རེ་ཞུ་རེད། ད་ཡར་རྒྱས་ཞེ་པོ་ཅིག་བཏང་པ་ཡིན། ཅིག་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་བཏང་པ་ཡིན་ཟེར་དེ་ཙམ་ཞིག་གིས་ད་ག་འདྲ་མི་ཚང་མ་ལ་ཅིག་སེམས་པ་འགུག་ཐུབ་ཡ་ཏིས་དཀའ་ལས་ཁག་པོ་རེད་ཅིག་མེད་འགྲོ་བསམ། དེ་ཡིན་དུས་ཙང་ནས་ད་དོན་དག་འབྲས་བུ་སྨིན་པ་རེད། ད་གལ་ཡོང་གི་མ་རེད། ད་ཡིན་པས་ནས་ཅིག་ཁོ་རང་ཚོའི་ནང་འགྲོ་སྟངས་འདྲ་པོ་ཅིག་འདུག་ཟིན་པ་ཡིན་དུས་ཙང་ནས་ང་ཚོ་བོད་ལ་བསྡད་པའི་སྐབས་ལ་དེ་འདྲ་བྱུང་བ་རེད། དེ་འདྲ་གཅིག་པ་རེད་ཅིག་མེད་འགྲོ་བསམ་དྲན་སོང་། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཕྱི་ཟླ་3་པའི་ཚེས་16་ནས་བཟུང་ཨ་རིའི་ནང་དུ་མཛད་འཕྲིན་མང་དུ་སྐྱོང་བཞིན་པ་དང་། དམིགས་བསལ་བཅར་འདྲི་ཁ་ཚང་འདི་རྗེས་ཀྱི་ཀུན་གླེང་གི་ལས་རིམ་ཞིག་ཏུ་གཏོང་རྒྱུ་རེད།